བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་8པ་འཆི་མེད་ཚེས་3དང་ཕྱི་ལོ་2013ལོའི་ཟླ་བ་10པའི་ཚེས་7གཟའ་ཟླ་བའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིའི་ཉེ་འཁྲིས་གུར་གའོན་གྲོང་ཁྱེར་ནང་འཕྲོད་བསྟེན་ཐོག་གི་ལྷན་ཚོགས་ཤིག་ཏུ་བཀའ་སློབ་སྩལ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ས་གནས་སྨན་ཁང་ཁག་གི་སྨན་པ་དང་སྨན་ཞབས་པ། འཕྲོད་ལས་པ་བཅས་ལ་འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་ཟབ་སྦྱོང་ཞིག་འགོ་འཛུགས་གནང་བའི་སྐོར། ནང་སྲིད་བཀའ་བློན་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་མཆོག་དང་མཇལ་འཕྲད་ཀྱིས། རྡ་ས་མེག་ལོར་གྷན་ཇིའི་བོད་མིའི་སྡོད་ཁང་མེ་བཤིག་རྒྱུ་འབོད་སྐུལ་ཞུས་གནང་བའི་སྐོར། དེ་བཞིན་བྱང་ཤར་རྡོ་རྗེ་གླིང་ས་གནས་འགོ་འཛིན་གཙོས་ལས་སྣེ་རྣམ་པས་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་ཇས་ཝན་སིང་མཆོག་ལ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་ནས། གྲོས་ཚོགས་ནང་བོད་དོན་སྐོར་གླེང་སློང་ཡོང་བའི་འབོད་སྐུལ་ཞུས་གནང་བའི་སྐོར་བཅས་ཞུ་གི་ཡིན། མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་སང་རེས་གཟའ་ཉི་མའི་སྔ་དྲོར་དད་ལྡན་སེར་སྐྱ་མང་ཚོགས་ཀྱི་ཕེབས་སྐྱེལ་དང་བཅས། བཞུགས་སྒར་ཕོ་བྲང་ནས་ཨ་རིའི་ནང་གི་མཛད་འཕྲིན་ཆེད་དུ་ཆིབས་ཞལ་བསྒྱུར་ཡོད་པ་རེད། ཐེངས་འདིར་༧གོང་ས་མཆོག་ཨ་རི་དང་མེག་སི་ཀོ་སོགས་སུ་བདུན་ཕྲག་གཉིས་ཙམ་གྱི་མཛད་འཆར་ཡོད་པ་རེད། ཁ་སང་རྒྱལ་ས་ལྡི་ལིར་ཞབས་སོར་འཁོད་མ་ཐག་ཐད་ཀར་ལྡི་ལི་ཉེ་འཁྲིས་གུར་གའོན་གྲོང་ཁྱེར་ནང་འཕྲོད་བསྟེན་དང་འབྲེལ་བའི་ལོ་འཁོར་ལྷན་ཚོགས་ཤིག་ལ་དབུ་བཞུགས་མཛད་འདུག་ཧར་ཡ་ན་མངའ་སྡེའི་ཁོངས་སུ་གཏོགས་པའི་གུར་གའོན་གྲོང་ཁྱེར་དེའི་ནང་གཟུགས་ཁམས་བདེ་ཐང་དང་འབྲེལ་བའི་འཕྲོད་བསྟེན་ལྷན་ཚོགས་སུ་ཞབས་སོར་འཁོད་སྐབས་གོ་སྒྲིག་ཞུ་མཁན། Max Healthcare གསར་འཛུགས་གནང་མཁན་དང་འགན་འཁུར་བ་གཙོ་བོ་ཡིན་པའི་སྐུ་ཞབས་ཨ་ནལ་ཇིད་སིང་ལགས་ཀྱིས་ཕེབས་བསུ་ཞུས་ཡོད་པ་རེད་འདུག་ཁོང་ནི་༧གོང་ས་མཆོག་གི་རྒྱུན་རིང་ནས་ཐུགས་ཉེའི་གྲོགས་པོ་ཞིག་ཀྱང་ཡིན་འདུག་༧གོང་ས་མཆོག་གིས་ལྷན་ཚོགས་སུ་ད་ལྟ་གསོན་པོར་གནས་པའི་འགྲོ་བ་མི་དུང་ཕྱུར་7ཚང་མས་བདེ་བ་འདོད་ཀྱི་ཡོད་པས་མ་ཚད། བདེ་བ་འདོད་རྒྱུ་དེ་ཡང་སྡུག་བསྔལ་ཆེ་ཆུང་གང་འདྲ་ཞིག་ཡོད་ཀྱང་ཚང་མར་ཐོབ་ཐང་ཡོད་ཅེས་དང་། མི་ཚེ་བདེ་སྐྱིད་ཞིག་གི་ངང་སྐྱེལ་ཐུབ་པ་བྱེད་པར། གཙོ་བོ་སོ་སོའི་རྒྱུད་ལ་བྱམས་སྙིང་རྗེ་ལྡན་པའི་བཟང་པོའི་སྤྱོད་པ་ཞིག་དགོས་རྒྱུ་ཤིན་ཏུ་ནས་གལ་ཆེ་ཡིན་པ་དང་། བདེ་སྐྱིད་ནི་སེམས་བཟང་པོ་དང་ཐད་ཀར་འབྲེལ་བ་ཡོད། དེ་ནི་རིག་པ་ཡག་པོ་ཞིག་ཡོད་པ་ལས་རྦད་གལ་ཆེ་བ་ཡིན་ཅེས་ཕེབས་འདུག་གོང་ས་མཆོག་གིས་དུས་རབས་20འི་ནང་དྲག་པོའི་དམག་དང་ལྷག་པར་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་དང་ན་ག་ས་ཀི་གཉིས་སུ་འབར་རྫས་གཏོར་རྒོལ་གྱི་གནོད་འཚེ་ཤུགས་ཆེ་ཕོག་པའི་གནས་སྟངས་རྐྱེན་པས། ད་ཆ་འཛམ་གླིང་ཡོངས་སུ་མི་ཚང་མས་འཚེ་བ་མེད་པ་དང་ཞི་བའི་ལམ་གྱི་ཕྱོགས་སུ་བསྐྱོད་ཐབས་བྱ་བཞིན་ཡོད་ཅེས། མདོར་ན་ཚོགས་འདུའི་བརྗོད་གཞི་དང་འབྲེལ། གོང་ས་མཆོག་གིས་ཕྱི་དངོས་པོའི་ཐོག་ནས་བདེ་བ་ཡོང་རྒྱུ་མེད་པར། གཙོ་བོ་ཕྱིའི་ལུས་པོའི་འཕྲོད་བསྟེན་ལས་ལྷག་པའི་ནང་སེམས་ཀྱི་འཕྲོད་བསྟེན་དེ་གལ་ཆེ་བ་ཡིན་ཅེས་བཀའ་སློབ་སྩལ་འདུག་བཀའ་སློབ་གྲུབ་པའི་རྗེས་སུ་ཚོགས་བཅར་བས་གོང་ས་མཆོག་ལ་སྐབས་རེ་སེམས་ལ་མ་རུང་བའི་དེ་འདྲ་དྲན་དུས་གདོང་ལེན་བྱེད་ཕྱོགས་དང་། གང་ཉིད་མཆོག་གི་སྐུ་ཚེའི་ནང་ཐུགས་དྲན་གསོ་ཆེ་ཤོས་ཀྱི་མྱོང་ཚོར་གང་ཡིན་སོགས་དང་། མཐའ་མར་བོད་ཀྱི་རིག་གཞུང་དང་ཕྱི་རྒྱལ་བ་ཚོས་བོད་དོན་རྒྱབ་སྐྱོར་གང་འདྲ་ཞུ་ཐུབ་མིན་སྐོར་དགོངས་ཚུལ་ཅི་ཡོད་བཀའ་འདྲི་ཞུས་འདུག་སྐབས་དེར་བོད་དོན་སྐོར་གྱི་བཀའ་འདྲིའི་ལན་དུ། བོད་ཀྱི་རིག་གཞུང་ནི་བྱམས་སྙིང་རྗེ་ལྡན་པའི་འཚེ་མེད་ཞི་བའི་རིག་གཞུང་ཞིག་ཡིན་པར། དཔལ་ནཱ་ལེནྡྲའི་རིག་གཞུང་ནས་བྱུང་བའི་ནང་པའི་རིག་གཞུང་དང་འབྲེལ་བའི་རིག་གཞུང་དེའི་རིན་ཐང་ལ་ད་ཆ་མི་མང་པོས་བསྔགས་བརྗོད་བྱེད་བཞིན་ཡོད་ཅེས་དང་། དཔྱད་ཞིབ་ལྟར་ན། ཧ་ལམ་ད་ལྟ་རྒྱ་ནག་ནང་དུ་ནང་པ་མི་གྲངས་ས་ཡ་300ལྷག་ཡོད་པ་དང་། ལྷག་པར་དུ་དེའི་ནང་ནས་ཤེས་ཡོན་ཅན་གྱི་རྒྱ་རིགས་མང་པོས་བོད་པའི་ནང་ཆོས་ལ་དོ་སྣང་བྱེད་བཞིན་ཡོད་ཅེས་བཀའ་ལན་གནང་བ་དང་། དེ་བཞིན་བོད་དོན་རྒྱབ་སྐྱོར་ག་འདྲ་ཞུ་ཐུབ་མིན་གྱི་བཀའ་ལན་དུ། བོད་ནང་དངོས་སུ་ཕེབས་ནས་གནས་སྟངས་རང་ངོས་ནས་ཤེས་ཐབས་དང་། ལྷག་པར་འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་ཀྱི་གནམ་གཤིས་དང་རྒྱུག་ཆུ་སོགས་ཁོར་ཡུག་ཐོག་དོ་སྣང་ཆེ་ཙམ་བྱས་ནས། གནས་ཚུལ་གང་ཡིན་ཁྱབ་སྤེལ་བྱེད་ཐུབ་པ་བྱེད་དགོས་ཅེས་ཕེབས་འདུག་ད་རིང་གོང་ས་མཆོག་ཨ་རིའི་ཇོར་ཇི་ཡ་ནང་ཨེ་ཊ་ལན་ཊ་གྲོང་ཁྱེར་ནང་ཆིབས་ཞལ་བསྒྱུར་གནང་རྒྱུ་རེད་འདུག་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་ས་གནས་སྨན་ཁང་ཁག་གི་སྨན་པ་དང་སྨན་ཞབས་པ། འཕྲོད་ལས་པ་བཅས་ལ་འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་ཟབ་སྦྱོང་ཞིག་འགོ་འཛུགས་གནང་འདུག་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་ལས་གཞི་འདི་ནི་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་མང་པོ་ཞིག་ཡོད་པའི་ནང་ནས་གལ་གནད་ཆེ་ཤོས་ཤིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གིས་རྩ་བའི་རྒྱལ་ཁབ་ག་འདྲ་ཞིག་ཡིན་ན་ཡང་འཕྲོད་བསྟེན་གནས་སྟངས་ག་འདྲ་ཡིན་མིན་གྱི་གྲངས་ཐོ་དེ་ནི་ལས་དོན་ཇི་འདྲ་ཞིག་འགོ་བཙུགས་པ་ལ་དགོས་རྒྱུའི་ཆ་རྐྱེན་དང་པོ་དེ་ཆགས་ཀྱི་ཡོད་པའི་སྐོར་གསུངས་དོན། འཕྲོད་བསྟེན་ལས་ཁུངས་ཐོག་ནས་ང་ཚོ་ལས་གཞི་གལ་འགངས་ཆེ་ཤོས་ལྔ་བརྩིས་བསྡད་ཡོད། དེའི་ནང་ནས་ད་དང་པོ་དེ་དང་འབྲེལ་བ་ཡོད་ཐོག་ནས་ད་རིང་ང་ཚོ་དེ་ཟབ་སྦྱོང་ཅིག་ཏུ་གོ་སྒྲིག་ཞུ་དགོས་པ་རེད། དེ་ཡིན་དུས་ཀྱི་ནི་ད་ད་ལན་ང་ཚོ་དེ་HIS དེ་Integrated དུ་བཟོས་ན་ཟེར་ནས་ང་ཚོ་ད་ལྟ་འཆར་གཞི་སྒྲིག་དང་ཅིག་སྒྲིག་བཞིན་པ་རེད། བྱས་ཙང་ད་2014གི་ཕྱི་ཟླ་དང་པོ་ནས་བཟུང་བྱས་ང་ཚོ་ད་HIS དེ་སྨན་ཁང་ལ་ཡོད་མཁན་ཙམ་གྱི་འཕྲོད་བསྟེན་གྲངས་ཐོ་ལེན་པ་ཙམ་མ་ཡིན་པ། ནང་སོ་སོར་ཕྱིན་བྱས་ནང་གི་གནས་སྟངས། ནང་ན་ལ་སྤུ་གུ་སྐྱེ་མཁན་ག་ཚོད་ཡོང་གི་འདུག་འདས་གྲོངས་འགྲོ་མཁན་ག་ཚོད་ཡོང་གི་འདུག་རེད་བ། འདི་གས་ཀྱི་གྲངས་ཐོ་ཞིབ་ཚགས་པོ་ལེན་ཐུབ་ཡས་ཀྱི་འདི་གས་ཡང་ང་ཚོ་HIS མཉམ་དུ་བསྡུ་རུབ་བྱས་པའི་ཐོག་ནས་ཨ་ནི་ཅིག་གྲངས་ཐོ་གི་ལས་གཞི་འདི་ཁོ་ཆ་ཚང་བ་ཞིག་ཡོང་ཐུབ་ཡས་ཀྱི་ང་ཚོ་ད་ལྟ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། འཕྲོད་བསྟེན་ལས་ཁུངས་ནས་ཁ་སྔོན་ཕྱི་ཚེས་1་ནས་ཉི་མ་གསུམ་གྱི་རིང་སློབ་གྲྭའི་ནང་ཕྲུ་གུའི་འཕྲོད་བསྟེན་བྱེད་ཕྱོགས་དང་། སྨྱོ་རྫས་ངན་གོམས་འགོག་ཐབས་ཐད་ཀྱི་ཟབ་སྦྱོང་དང་བསྐྱར་ཞིབ་ཚོགས་འདུ་ཞིག་ཀྱང་གནང་ཡོད་པ་རེད། ཟབ་སྦྱོང་དེར་བོད་མིའི་སློབ་གྲྭ་ཁག་འདྲ་མིན་ནས་དགེ་རྒན་དང་མདུན་ལམ་སློབ་སྟོན་པ། འཕྲོད་ལས་པ་བཅས་མཉམ་ཞུགས་གནང་ཡོད་པ་དང་། ཟབ་སྦྱོང་གི་ཉིན་མཐའ་མའི་མཇུག་བསྡོམས་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཟབ་སྦྱོང་བ་ཚོར་སློབ་ཕྲུག་ཚོའི་འཚར་ལོངས་བྱེད་སྟངས་དང་། ལྷག་པར་སྨྱོ་རྫས་ངན་གོམས་ཐད་སློབ་གསོ་སྤྲོད་རྒྱུ། དེ་བཞིན་ཐབས་ལམ་གསར་པ་བརྒྱུད་ནས་ཉམས་མྱོང་གསར་པ་གསོག་ཆེད་འབྲེལ་ཡོད་སློབ་གྲྭ་སོ་སོའི་ནང་ལག་བསྟར་བྱ་རྒྱུར། ཐེངས་འདིའི་ཟབ་སྦྱོང་འདིས་ཕན་རླབས་ཆེན་པོ་ཡོང་རྒྱུའི་རེ་བ་ཡོད་ཞེས་དང་། བོད་པའི་སློབ་ཕྲུག་ཚོར་གཞན་བརྟེན་གྱི་བསམ་བློ་ཤུགས་ཆེན་པོ་ཡོད་པ་དེ་ཉུང་རུ་གཏོང་རྒྱུ་དང་། རང་ཁ་རང་གསོའི་བློ་སྤོབས་དེ་ཤུགས་ཆེ་རུ་གཏོང་རྒྱུ་གལ་ཆེན་པོ་ཡིན་སྐོར་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ཕྲུ་གུ་ཚོ་སྙིང་སྟོབས་དང་སྤོབས་པ་སྐྱེ་བཅུག་གལ་ཆེན་པོ་ཞིག་རེད་ཤག་ཀོན་ཕི་ཌེན་སི་དེ། ཕྲུ་གུ་ལ་ཀོན་ཕི་ཌེན་སི་ཡོད་ཚར་བའི་གཞུག་ལ། གདེང་ཚོད་ཡོད་ཚར་བའི་གཞུག་ལ། ཨ་ནི་ཁོ་བསམ་བློ་སོ་སོ་བཏང་གི་རེད། སྤྱོད་པ་དེ་ཡག་རུ་འགྲོ་གི་རེད། སློབ་སྦྱོང་གི་ཡག་ག་བྱེད་ཀྱི་རེད། མཐའ་མ་ཉིན་ལྟ་ལྟ་གི། མཐའ་མ་ཉིན་ལྟ་དེ་གི་ལྟ་གི་མ་རེད་ཁོ་རང་ཚོ། དེ་ཁོ་རང་ཚོ་ལ་སློབ་གསོ། སེམས་ཤུགས་སྐྱེ་ཡ་ཆེད་དུ་ག་རེ་ཟེར་དགོས་ཟེར་ན། ཨ་ནི་ང་ཚོས་བྱས་པའི་བྱེད་ཐབས། དཔེར་ན་ཤེས་ཡོན་ཐོག་ནས་སྐྱབས་བཅོལ་བ་ནང་ནས་ང་ཚོ་ཡག་ཤོས་རེད་ཟེར་ཡས་དེ་ད་ག་བཤད་བཞག་མ་རེད། དཔེར་ན་ང་ཚོ་སྤྱི་ཚོགས་ནང་། བོད་པའི་སྤྱི་ཚོགས་ནང་ལི་ཊི་རེ་སི་རེཊ་དེ་84%། ཡང་བདུན་ཕྲག་སྔོན་མའི་ནང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་མཆོག་དང་མཇལ་འཕྲད་ཞུས་གནང་སྟེ། རྡ་ས་མེག་ལོ་གྷན་ཇི་ཁུལ་བོད་ཀྱི་ཟློས་གར་ཚོགས་པ་དང་སྦག་སུའི་ལམ་ཟུར་གྱི་བོད་མིའི་སྡོད་ཁང་ཁག་གཏོར་ནས་གཞུང་ས་ཕྱིར་བསྡུ་དགོས་རྒྱུ་རྒྱ་གར་ཤིང་ནགས་ལས་ཁུངས་ཀྱི་བརྡ་ཁྱབ་ཐོག་སྙན་སེང་ཞུས་ནས་བོད་མིའི་སྡོད་ཁང་དེ་དག་མི་བཤིག་རྒྱུ་འབོད་སྐུལ་ཞུས་ཡོད་པ་རེད་འདུག་དེ་བཞིན་ཀང་ར་རྫོང་ལས་ཁུངས་ནས་མེག་གྷན་ལམ་གཡས་གཡོན་དུ་ཁྲོམ་བཤམས་སྟོན་བྱེད་རྒྱུར་ཆོག་མཆན་མ་སྤྲད་པར་བརྟེན། ཁྲོམ་བསྟན་མཁན་བོད་མི་ཚོའི་འཚོ་བའི་མདུན་ལམ་ལ་ཧ་ཅང་དཀའ་ངལ་འཕྲད་བཞིན་པའི་སྐོར་སོགས་སྙན་སེང་ཞུས་གནང་བར། མངའ་སྡེ་བློན་ཆེན་མཆོག་ནས་འབྲེལ་ཡོད་ས་གནས་དཔོན་རིགས་དང་འབྲེལ་བ་གནང་སྟེ་དཀའ་ངལ་སེལ་རྒྱུར་ཐབས་ཤེས་གང་ཡོད་གནང་རྒྱུའི་ཁས་ལེན་ཡང་གནང་ཡོད་པ་རེད་འདུག་བཀའ་བློན་མཆོག་དང་ལྷན་དུ་ནང་སྲིད་ཟུང་དྲུང་ཚེ་རིང་རྡོ་རྗེ་ལགས་དང་རྡ་ས་ས་གནས་འགོ་འཛིན་བསོད་ནམས་རྡོ་རྗེ་ལགས་གཉིས་ཕེབས་གནང་འདུག་དེ་བཞིན་ཕྱི་ཚེས་5་གཟའ་སྤེན་པའི་ཉིན་རྒྱ་གར་བྱང་ཤར་རྡོ་རྗེ་གླིང་ས་གནས་འགོ་འཛིན་བསོད་ནམས་བཟང་མོ་ལགས་ཀྱིས་གཙོས་ས་གནས་བོད་རིགས་ཚོགས་སྐྱིད་ཁག་གི་སྐུ་ཚབ་འཐུས་མི་རྣམ་པས་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་ཇས་ཝན་སིང་མཆོག་དང་མཇལ་འཕྲད་ཞུས་ནས། བོད་ནང་གི་ཛ་དྲག་གནས་སྟངས་སྐོར་ཞུ་སྙན་ཕུལ་བ་དང་སྦྲགས། གྲོས་ཚོགས་ནང་བོད་དོན་སྐོར་གླེང་སློང་ཡོང་བའི་འབོད་སྐུལ་ཡང་ཞུས་གནང་འདུག་དེ་ནས་གཤམ་ལ་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པར་དཔལ་ལྡན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་ཆོས་རིག་ལས་ཁུངས་ཀྱི་ཕྱི་ལོ་2012-13ལོའི་ལོ་འཁོར་ལས་བསྡོམས་གྲོས་ཚོགས་སུ་སྙན་སྒྲོན་ཞུས་པ་ཞིག་གཟིགས་འབུལ་ཞུ་གི་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཉེ་ཆར་བདུན་པའི་གི་ཆོས་རིག་ལས་ཁུངས་ཀྱི་ལས་དོན་སྙིང་བསྡུས་ཐོག་ལ་སྙན་སྒྲོན་ཞུ་ཆོག་པ་བྱུང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་སྤྱི་ལོ་2012ཟླ་བ་4པའི་གི་ཚེས་1ནས་2013ཟླ་བ་3པའི་གི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་གཤམ་གསལ། ཆོས་རིག་ལས་ཁུངས་ཀྱི་སྒྲིག་གཞི་ཡི་ལས་འགན་གཙོ་བོ། འཛམ་གླིང་ཀུན་གྱི་གཙུག་ནོར། ལྷར་བཅས་སྲིད་ཞིའི་རྣམ་འདྲེན་གོང་ས་སྐྱབས་མགོན་ཆེན་པོ། གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཕྱྭ་དང་། ལྷ་བླ་ཡི་བཀའ་ལུང་གཞིར་བསྟན་སྲིད་ཞབས་རིམ་ཁག་དུས་སྐབས་དུས་སོ་སོ་ལ་སྨིན་སྒྲུབ་ཞུ་རྒྱུ་དང་། དེ་བཞིན་བོད་བརྒྱུད་ནང་བསྟན་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ། ཆོས་བརྒྱུད་དབར་མཐུན་སྒྲིལ་དོ་བཟང་གོང་འཕེལ་གོང་མཐོར་གཏོང་རྒྱུ་བཅས་ལ་དམིགས་ནས། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཆོས་ཚོགས་དང་ལྷན་ཚོགས་སྐོང་བསྡུ་སྐོང་། རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་ཀྱི་ལོ་འཁོར་ཡི་མི་ཉམས་བཤད་སྒྲུབ་ཀྱི་ འཁོར་ལོའི་ མི་ཉམས་རྒྱུན་འཛིན་གྱི་སླད་ཤེས་ཡོན་གྱི་རོགས་སྐྱོར། སྤྱི་སྡེ་ཁག་ཏུ་འདུ་ཁང་དང་གྲྭ་ཤག་སོགས་ཉམས་གསོ་ཡི་མཐུན་འགྱུར། ཁ་ཐོར་གྲྭ་ཚོགས་དང་ཚོགས་གཉེར་པ། དེ་བཞིན་གྲྭ་ཚོགས་སྒྲིག་སྲོལ་རྣམས་ལ་ཚོགས་གནས་མི་མང་ལ་ནང་ཆོས་ངོ་སྤྲོད་སོགས་ལྷད་མེད་ཞུ་དང་ཞུ་མུས་ཡོད། ལས་ཁུངས་འདི་ཡིས་སྤྱི་ལོ་2012ཟླ་བ་4པའི་ཚེས་1ནས་ཟླ་2013ཟླ་བ་3པའི་ཚེས་31བར་གྱི་ལས་བསྡོམས་རྒྱས་པ་སྙན་འབུལ་གྱི་སྙིང་བསྡུས་ས་བཅད་གསུམ་དུ་དབྱེ་སྟེ་སྙན་སྒྲོན་ཞུ་རྒྱུ། ས་བཅད་དང་པོ། ཆོས་ཕྱོགས་ཚན་པའི་ལས་དོན་ཇུས་སྒྲུབ། ཀ་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ་སྨིན་སྒྲུབ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་དང་རྒྱ་གར་ཡུལ་གྲུ་བོད་མི་ཡི་འདུས་སྡོད་གཞིས་ཆགས་ཁག་ཏུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས་སྐུ་ཡི་སྲུང་བ་གསུམ་ལ་འགལ་རྐྱེན་ཕྲ་མོ་ཙམ་ཡང་མེད་པའི་མཛད་འཕྲིན་ལྷུན་གྱིས་གྲུབ་པ་སོགས་ལ་དམིགས་ནས། ཡུལ་སྡེ་དགྲ་ལྷ་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་དང་དགའ་ལྡན་ནོར་བྲང་རྒྱུད་སྟོད་གྲྭ་ཚང་བཅས་སུ་ཉི་ཟླ་དཀར་ཕྱོགས་སྐྱོང་བའི་ཆོས་སྐྱོང་སྲུང་མ་རྣམས་ཀྱི་ སྐུ་གསུམ་མཆོད་མེ་འབུལ་རྒྱུ་འཚལ། སྤྱི་ལོ་2012ཟླ་བ་3པའི་གི་ཚེས་12གཟའ་ཟུར་སྤྱན་འདྲེན་དང་ཕྱི་ཟླ་3པའི་གི་ཚེས་16ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱན་འདྲེན་ཞུས་པ། ཟླ་2པའི་གི་ཚེས་29ཉིན་སྤྱན་འདྲེན་ཞུས་པ། སྤྱི་ལོ་2013ཟླ་2པའི་གི་ཚེས་20ཉིན། དཔལ་ལྡན་དགའ་ལྡན་ཕོ་བྲང་གི་དགུང་ས་གཟའ་ཟུར་སྤྱན་འདྲེན་བཅས་ཀྱི་ཐོག་ནས། གནས་ཆུང་ཆོས་རྒྱལ་ཆེན་པོ་མཆོད་པའི་རྩ་བའི་བཀའ་ལུང་ཕེབས་དགོངས་གཞིར་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་མི་རིགས་དང་བཅས་པའི་དོན་དུ་ཞབས་རིམ་སྒྲུབ་དགོས་རིགས་ཕྱི་འགྱངས་སུ་མ་གཏོང་བར་སྨིན་སྒྲུབ་ཞུས་ཁར། བསྟན་སྲིད་ཞབས་རིམ་ཆ་རྐྱེན་ཁག་སྐུ་བཅར་རྣམ་རྒྱལ་གྲྭ་ཚང་། རྣམ་རྒྱལ་གྲྭ་ཚང་དང་གནས་ཆུང་གྲྭ་ཚང་། དགའ་གདོང་གྲྭ་ཚང་བཅས་སུ་དགོས་གཏུགས་དང་། སྒྲུབ་མཆོད་སོགས་ལ་མཆོད་རྟེན་ཞལ་འདེབས་ཕུལ་བ་དང་། སྤྱི་ལུགས་ཆོས་བརྒྱུད་ཁག་གི་སྨོན་ལམ་ལ་ཞལ་འདེབས། ལོ་ལྟར་བོད་ཟླ་5པའི་གི་ཚེས་10རྟག་ཏུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཧཱ་གུ་རུ་འབུམ་ཚོགས་འབུལ་ཞུ། བོད་རྒྱལ་ལོ་2140རབ་བྱུང་17ཆུ་སྦྲུལ་ཟླ་བ་དང་པོའི་ཚེས་1ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་ལོ་གསར་གོ་སྒྲིག་གཞུང་འབྲེལ་ལོ་གསར་མཛད་སྒོ་གྲ་སྒྲིག་དཔལ་ལྡན་དགའ་ལྡན་ཕོ་བྲང་གིས་གོ་སྒྲིག་གནང་བའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་བསྙེན་བཀུར། ཕྱི་ལོ་2013ཟླ་བ་3པའི་ཚེས་8ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གསུམ་བརྒྱད་དུས་དྲན་མཆོད་འབུལ། བོད་ཟླ་4པའི་གི་ས་ག་ཟླ་བ་ལ་སེམས་བསྐྱེད་སྲོག་བླུ་གཏོང་རྒྱུ་བཅས་བསྟན་སྲིད་ཞབས་རིམ་ཆ་རྐྱེན་ཁག་ཀྱང་བསྒྲུབས་ཡོད། དམིགས་བསལ་ཞབས་རིམ་སྨིན་སྒྲུབ་ཁག་གོས་ཆོས་རིག་བཀའ་བློན་ཆེ་ཆ་ཆེ་སྔ་འགྱུར་བསྟན་པའི་མངའ་བདག་སྐྱབས་རྗེ་སྟག་ལུང་ཚེ་ཁྲི་རིན་པོ་ཆེ་དང་བྱ་དཀར་བསྟན་པ་ཡི་གཙུག་རྒྱན་སྐྱབས་རྗེ་སྨན་རིའི་ཁྲི་འཛིན་རིན་པོ་ཆེ། མཁས་གྲུབ་བསྟན་པ་ཡི་སྲོག་ཤིང་སྐྱབས་མགོན་ས་སྐྱ་བདག་ཁྲི་རིན་པོ་ཆེ། འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ། སྒྲུབ་བརྒྱུད་བསྟན་པ་ཡི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ། སྒྲུབ་བརྒྱུད་བསྟན་པ་ཡི་གཙུག་རྒྱན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་བཅས་ལ་རིམ་བཞིན་བརྟན་བཞུགས་བསྟར་འབུལ་དང་འདུ་ཚོགས་སུ་བསྙེན་བཀུར་ཞུས་པ་ཚུད། བོད་མི་སྤྱི་འཐུས་ལྷན་ཚོགས་ནས་ཚེས་རིས་15ཡི་བཀའ་ལུང་ཞུས་པ་གཞིར། བོད་ནང་གི་ཛ་དྲག་གནས་སྟངས་ཆེད་དུ་རིམ་གྲོ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་བཀའ་མངགས་བཞིན་ཆོས་བརྒྱུད་ཆེན་པོ་ཆོས་བརྒྱུད་སོ་སོ་ཡི་རང་ལུགས་ལྟར། སྣང་སྲིད་ཕུང་གསུམ་གྱི་ལས་སྦྱོར། བོད་བསྟན་སྲིད་དང་མི་རིགས་རང་དབང་ཅན་གྱི་དོན་དུ་རང་ལུས་མེར་སྲེག་གནང་མཁན་དཔའ་བོ་དཔའ་མོ་81བྱུང་བ་རྣམས་ལ་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་སྐྱེད་སྐྱིད་སྡུག་མཉམ་མྱོང་གི་མཆོད་འབུལ་སྨོན་ལམ། ཕྱི་ལོ་2012ཟླ་བ་9པའི་ཚེས་22ཉིན་བོད་དུ་རང་ལུས་མེར་སྲེག་དང་ཛ་དྲག་གི་གནས་སྟངས་ནས་མྱུར་སྐྱོབ་སླད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་ཚོས་ཚོགས་ཞུགས་ཀྱིས་དམིགས་བསལ་ཆོས་དང་སྨོན་ལམ། སྤྱི་ལོ་2013ཟླ་བ་2པའི་ཚེས་2ཉིན། བཙན་བྱོལ་བོད་མི་ཡི་འདུ་སྡོད་ས་གནས་ཡོངས་ལ་200དུས་གཅིག་གི་སྨོན་ལམ་བཅས་གོ་སྒྲིག་དང་བསྙེན་བཀུར། སྤྱི་འཐུས་ལྷན་ཚོགས་སྐབས་15པ་གྲོས་ཚོགས་ཚོགས་དུས་ལྔ་པ་ཚགས་ཚུད་སླད་སྤྱན་གསལ་རིམ་གྲོ། གོ་སྒྲིག་སྤྱན་ཚོགས་རིམ་གྲོ་སོགས་དམིགས་བསལ་ཆེད་དུ་ཞབས་རིམ་བསྒྲུབས་ཡོད། དང་བླངས་བྱ་རིམ། འདི་ནི་ས་སྐྱའི་འགོ་འཛིན་དང་འདི་ནི་ས་གནས་འགོ་འཛིན་དང་ཚོགས་པ་སྐྱིད་སྡུག་ཁག་དེ་བཞིན་བོད་མི་འདུས་སྡོད་ས་གནས་ཁག་ནས་མ་བསྐུལ་དང་བླངས་ཐོག་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་སྤྱི་ཡི་ཞབས་རིམ་བསྒྲུབས་པ་ཡིན་པས། ལོ་འདི་ལ་སྐྱབས་འགྲོ་དང་སྤྱན་རས་གཟིགས་ཀྱི་གཟུངས་སྔགས། གུ་རུ་འབུམ་ཚོགས། གུ་རུ་ཡི་མཚན་སྔགས། གུ་རུ་དྲག་པོ་ཡི་མཚན་སྔགས། སྒྲོལ་མ་ཡི་བསྟོད་པ་དང་གཟུངས་སྔགས། སྒྲོལ་དཀར་ཡིད་བཞིན་འཁོར་ལོ་ཡི་གཟུངས་སྔགས། རྒྱལ་སྲས་སྤྱན་མ་ཡི་གཟུངས་སྔགས། ཐུབ་པ་ཡི་གཟུངས་སྔགས། སྲོག་བླུ་སོགས་ཞབས་རིམ་མི་འདྲ་བ་67གཙོས་འགྲོ་གོ་ཆེ་སྒྲུབ་ཐུབ་པ་བྱུང་ཡོད། ས་བཅད་གཉིས་པ་འཛིན་སྐྱོང་ཚན་པའི་ལས་སྡེ་བཅུ་དྲུག་ཀ། རྩིས་ལོ་འདི་ལ་ཆེད་དུ་རིག་གཞུང་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་བཞི་ཚོགས་པ་དང་བོད་ནས་གསར་ཕེབས་གྲྭ་བཙུན་ཞབས་དྲུང་4822ལ་སློབ་ཡོན་ཁྱབ་ཁོངས་ཆོས་སྡེ་ཁག་ ཁྱབ་ཁོངས་སྤྱི་བདེ་ཁག་30་གི་དཔེ་ཁྲིད་དགེ་རྒན་41ལ་སློབ་གསོ་གསོག་ཕོགས། སྤྱི་བདེ་བརྒྱད་ཀྱི་རྒྱ་ཡིག་དགེ་རྒན་ལ་གསོག་ཕོགས། ཕྱི་ལོ་2012ཟླ་བ་10པའི་གི་ཚེས་3ནས་2011ཟླ་བ་3པའི་གི་ཟླ་བ་11པའི་ཚེས་3བར་རྡ་ས་བཙུན་དགོན་འཇམ་དབྱངས་ཆོས་གླིང་དུ་ཚུགས་པའི་བཙུན་མ་ཡི་འཇའ་འོད་དགུ་འཁྱིལ་སུ་བསྙེན་བཀུར་ཁ་ཐོར་དུ་ཚོགས་གཉེར་པ་170ལ་ཚོགས་གནས། གྲྭ་བཙུན་རང་ལོ་70ཡན་434ལ་ཚོགས་གནས། 60ཡན་434ལ་ཚོགས་གནས། དགོན་པ་དང་ལྷ་ཁང་13གྱི་དཀོན་གཉེར་ལ་གསོག་ཕོགས། བོད་མི་ཡི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དུ་ཟུང་འབྲེལ་ཐོག་ཕྱོགས་མཐའ་ཁག་ནས་སྨན་བཅོས་སུ་ཕེབས་མཁན་གྲྭ་བཙུན་59ལ་ནད་གསོ་ཁང་གི་མཐུན་རྐྱེན་སྦྱར་བ། གྲྭ་བཙུན་ལྔ། གྲྭ་དང་བཙུན་མ་ལྔ་ལ་ཛ་དྲག་ངལ་གསོ་རོགས་སྐྱོར་ཞུས་ཡོད། ཁག་ཕྱོགས་མཚུངས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གཙོས་པའི་དབུ་ཁྲིད་བླ་ཆེན་དང་ཤར་ཕྱོགས་ཆོས་རྒྱལ་རྣམ་གཉིས། མཁན་པོ་དང་མཁན་ཟུར་དྲི་ཆུ་སྐུ་རྟེན་རྣམ་པ་ལ་མཚོན་དོན་ཕུལ་བ། ས་གནས་ནང་ཆོས་གོ་སྒྲིག་ཚོགས་ཆུང་39ལ་ནང་ཆོས་ངོ་སྤྲོད་ལས་འགུལ་སྤེལ་རྒྱུ་སྐུལ་འདེད་དང་རོགས་སྐྱོར། རྡ་ས་རིགས་ལམ་སློབ་གཉེར་ཁང་གི་དགེ་བཤེས་བློ་བཟང་ཟླ་བ་ལགས་གདན་འདྲེན་ཞུས་ཏེ་དབུས་ཀྱི་སྲི་ཞུ་བ་རྣམས་ལ་ལེགས་བཤད་བློ་གསར་མིག་འབྱེད་ཀྱི་བཤད་ཁྲིད་གོ་སྒྲིག་ཞུས་པ། སྒང་ཏོག་ཡིད་དགའ་ཆོས་འཁོར་གླིང་དང་ཀ་ཐོག་ཐེག་ཆེན་རྣམ་འགྲེལ་གླིང་། སེར་བྱེས་སྤྲེའུ་ཁང་ཚན། མཚོ་པདྨ་ལ་འཛུལ་དགའ་དགོན་པ་བཅས་ལ། འཛུལ་དགའ་དགོན་པ་བཅས་ལ་ཉམས་གསོ་རོགས་སྐྱོར། དཔལ་འབྱོར་རོགས་རམ་བསྡུ་སློང་མཆོད་པའི་ངོ་སྦྱོར་ཞུ་མཁན་རྣམས་ལ་མཐུན་རྐྱེན་ཞུས་ཡོད། ག་དེ་བཞིན་རུ་སོག་སློབ་གཉེར་ཁག་54ལ་སློབ་ཡོན་མཐུན་རྐྱེན་དང་མཐུན་རྐྱེན་སྦྱར་བ། ནོར་གླིང་འཁྲིས་སུ་ཡོད་པའི་སྤུས་ལྡན་རམ་འདེགས་ཚོགས་པ་ལ་ཧོར་སྒོར་ཁྲི་དྲུག་ཐམ་པ་རོགས་སྐྱོར། མཆོད་འབུལ་གཙོས་པའི་ཞལ་འདེབས་དཔེ་ཆ་པར་སྐྲུན། དུས་ཡུན་འདི་ཡི་ནང་དུ་གུས་བཀའ་བློན་གཞུང་འབྲེལ་ཕྱོགས་བསྐྱོད་དང་གལ་ཆེ་བའི་མི་སྣ་མཇལ་འཕྲད་ཐེངས་19དང་དྲུང་ཆེ་ཐེངས་15གནང་ཡོད། ང་དབུས་བོད་མིའི་སྒྲིག་འཛུགས་ཀྱི་དགོངས་གཞི་དང་དགོངས་པ་གཞི་ལ་བཟུང་། སྒྲུབ་བརྒྱུད་བསྟན་པ་ཡི་གཙུག་རྒྱན་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་རིན་པོ་ཆེ་རྒྱ་གར་ནང་བཙན་བྱོལ་དུ་ཞབས་སོར་འཁོད་དུས་ཆེད་དོན་དུ་སྲུང་སྐྱོབ་སླད་རྒྱ་གར་དབུས་པའི་གཞུང་ནས་མཐུན་འགྱུར་གནང་བཞུགས་པ་རམ་འདེགས་འཚོལ་ཆེད་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ཀྱི་ངོ་བོ་གནས་ཞབས་པ་ཟུང་འབྲེལ་ནེ་རུ་བཅས་ཤིག་ཆོས་ཞབས་དུ་བསྟར་བཅར་ཞུ་བཞིན་ཡོད། བཅའ་གཞན་ཡང་ཆེད་དུ་རྩིས་ལོ་འདི་ཡི་ནང་ལས་འཆར་གཞན་གྲུབ་པ་འགྲུབ་པ་ནི། དང་པོ་དེ་སྤྱི་ལོ་2011ལོ་ལ་བསྐྱངས་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཆོས་ཚོགས་ཐེངས་11པ་གྲོས་ཆོད་དགོས་འདུན། 11པ་ཡི་གྲོས་ཆོད་དགོས་འདུན། ཆོས་བརྒྱུད་ཆེན་པོ་བཞི་དང་སྐུ་ཚབ་མཁས་དབང་10ལས་གྲུབ་པའི་ཚོགས་ཆུང་ཞིག་བཙུགས་ཏེ་ཕྱི་ལོ་2012ཟླ་བ་8པའི་གི་ཚེས་3ནས་2011པའི་ཟླ་བ་ཚེས་16བར་ས་རཱ་བོད་ཀྱི་མཐོ་སློབ་མཐོ་རིམ་སློབ་གྲྭ་ལ་དགེ་སློང་མ་ཡི་རྡོ་རྗེ་སླར་གསོ་གནང་ཐབས་ཡོད་མེད་སྐོར་བརྒྱུད་རིམ་ཉམས་ཞིབ་ཚད་ལྡན་ཞུས། གཉིས་པ། ཕྱི་ལོ་2012ཟླ་བ་11པའི་ཚེས་3ནས་ཚེས་6བར་དུ་ཉིན་གྲངས་བཞིའི་རིང་ལྡི་ལིར་རྟེན་གཞི་བྱས་པའི་ཞི་བདེའི་ཆེད་ཆོས་ལུགས་མཐུན་སྒྲིལ་ཞེས་པའི་ཚོགས་པ་དང་ཟུང་འབྲེལ་གྱིས་རྡ་ས་བུད་མེད་ཆོས་ལུགས་མཐུན་སྒྲིལ་སྒྲུབ་ཆེད་ཞེས་པའི་ལས་རིམ་གོ་སྒྲིག་ཞུས། གསུམ་པ། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཁྱབ་ཁོངས་དགེ་བཙུན་གྲངས་10ལ་ལོ་གཅིག་གི་ཧིན་དི་ཡི་སྐད་ཡིག་ཐོག་ནས་ནང་ཆོས་སློབ་ཁྲིད་ཀྱི་ཟབ་སྦྱོང་ལས་གཞི་འགྲོ་བཞིན་པ། བཞི་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར། སྤྱི་ལོ་2012ཟླ་བ་5པའི་ཚེས་18ནས་19བར་གྱི་ཉིན་གཉིས་རིང་བོད་ཀྱི་དཔེ་མཛོད་ཁང་དུ་བཙུན་མ་ཁག་ཏུ་བཙུན་དགོན་དྲུག་དང་རྡ་ས་རིགས་སློབ་སློབ་གཉེར་ཁང་བོད་ཀྱི་བཙུན་མ་ཡི་ལས་འཆར་བཅས་ཀྱི་སྐུ་ཚབ་གཉིས་རེ་བསྡུས་ནས་ལྷན་ཚོགས་བསྐྱངས་ཏེ་བོད་ཀྱི་བཙུན་དགོན་དང་སློབ་གཉེར་ཁང་ནས་སློབ་མ་མཐར་སོན་བཙུན་མ་རྣམས་ལ་དགེ་བཤེས་མ་ཡི་ཡིག་རྒྱུགས་དང་མཚན་གནས་འབུལ་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་ཏེ་སྒྲིག་གཞི་གཏན་ལ་ཕབ། ས་བཅད་གསུམ་པ། ཡིག་མཛོད་ཚན་པའི་ལས་དོན་བྱེད་སྒྲུབ། བོད་མི་ཡི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གི་གལ་ཆེ་ཡི་ཡིག་ཆ་རྣམས་དོ་དམ་བདག་ཉར་ཆེད་བཙུགས་པའི་ཡིག་མཛོད་ཚན་པས་ལོ་རྒྱུས་དྲི་རྩད་ཚན་པ་ནས་དབྱེ་གསལ་ཟིན་པའི་ཡིག་སྣོད་རྣམས་དཀར་ཆག་གཞི་ལ་བཟུང་རྩིས་ལེན་བདག་ཉར་གྱིས་བཀའ་དྲུང་ཡིག་ཚང་གིས་ཕྱི་ལོ་1962ནས་2001བར་དང་། ཆོས་རིག་ལས་ཁུངས་རང་གིས་ཕྱི་ལོ་1960ནས་2001བར་གྱི་ཡིག་ཆ་རྣམས་ལོ་རེ་བཞིན་དབྱེ་གསལ་གྱིས་རྩིས་ལེན་བདག་ཉར་ཞུ་བཞིན་པའི་བཅས་ཆོས་རིག་ལས་ཁུངས་ནས་བོད་རྒྱལ་ལོ་2140ཕྱི་ལོ་2013ཟླ་9པའི་ཚེས་18ལ་ཕུལ། མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ། སང་ཉིན་ནི་བོད་ཟླ་8པ་ཕྱི་མའི་ཚེས་4དང་ཕྱི་ཟླ་10པའི་ཚེས་8རེས་གཟའ་མིག་དམར་རེས་འགྲོགས་ཟླ་སྐར་ས་རིས། འབྱུང་འཕྲོད་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་བྱེད་པར་བཟང་བ་རྣམས་ནི་རིམ་གྲོ་དང་ལྷ་གསོལ་བྱེད་པ་དང་བུ་ལོན་སྙེག་པ། ཁྱི་གསར་གསོ་བ། ཆུ་རགས་བཟོ་བ་དང་གོ་གནས་འཕར་བའི་དགའ་སྟོན་སོགས་བྱེད་པར་བཟང་། ལྷག་པར་དུ་ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་བྱ་བ་ལམ་འགྲོ་ཆེ་བའང་སྲིད། འོན་ཀྱང་དེ་ཉིན་ལོ་རྟགས་བྱ་སྤྲེལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་རྩུབ་ངོ་དང་དམག་གི་གནམ་སྒོ་འཁེལ་བཞིན་ཡོད་པས་ཁ་མཆུ་དང་རྩོད་པའི་རིགས་རྣམས་མི་དགེ་འཛེམ་ན་ལེགས། ཐུགས་རྗེ་ཆེ།